རྒྱལ་སྤྱིའི་དྲང་བདེན་ཉིན་མོ་ལ་བོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་ཡི་ངོས་ནས་རྒྱལ་སྤྱིའི་ཚོགས་པ་ཁག་ལྔ་དང་། དེ་བཞིན་འཛམ་བུ་གླིང་གི་དབུ་ཁྲིད་ཚོ་དང་། གཞུང་ལ་ད་བར་རྒྱ་ནག་དམར་པོའི་གཞུང་གིས་བོད་པ། ཡུ་གུར། ལྷོ་སོག་པོ། ཧོང་ཀོང་། ཐེ་ཝན་དང་རྒྱ་ནག་ནང་གི་དམངས་གཙོ་དོན་གཉེར་བ་བཅས་ལ་དམངས་གཙོའི་ལམ་ལུགས་ལ་རྡོག་རོལ་བཏང་བ་དང་། ཁྲིམས་འགལ་དང་ཁྲམ་འགལ་མ་བྱས་པ་དེ་ལ་འཛམ་གླིང་གི་ངོས་ནས་ངོས་ལེན་བྱེད་དགོས། བོད་དེ་རྒྱ་ནག་དམར་པོས་བཙན་འཛུལ་བྱས་ནས་བཟུང་ད་བར་བོད་ལ་ཡོད་མཁན་བོད་མི་ཚོ་ལ་མནར་གཅོད་དང་ཁྲིམས་མེད་ལུགས་མེད་ཀྱི་ཁྲིམས་ཆད་པ་དང་། ཁོང་ཚོས་ཁྲིམས་ཐག་གང་འདྲ་ཞིག་ཀྱང་རང་སྣང་གང་དྲན་གྱི་ཐོག་རྒྱལ་སྤྱིའི་ཁྲིམས་ལུགས་དང་མཐུན་པ་གཅིག་ཀྱང་བྱེད་མྱོང་མེད། ཉེ་ཆར་རྒྱ་ནག་དམར་ཤོག་བཙུགས་ནས་ལོ་ངོ་100་འཁོར་བའི་ཉིན་མོ་སྲུང་བརྩི་གནང་ཡོད། ཡིན་ཡང་ཁོང་ཚོའི་སྲུང་བརྩི་གནང་སྟངས་གནང་ལུགས་དེ་ལ་ལྟ་སྐབས། བོད་གཅིག་པུ་ཙམ་མ་ཟད་འཛམ་བུ་གླིང་ཁྱོན་ཡོངས་ལ་འཇིགས་སྐུལ་གྱི་ལྷགས་པ་ནག་པོ་ཞིག་བརྒྱབ་ཀྱི་ཡོད་པ་གསལ་པོ་རེད། རྒྱ་ནག་དམར་པོ་ཡོད་པའི་རྗེས་ལ་དྲང་བདེན་དང་བདེན་པའི་སྐད་ཆ་བཤད་སའི་གོ་སྐབས་མེད་པ་དེ་འཛམ་གླིང་ཡོངས་ནས་ཧ་གོ་དོན་གསལ་རེད།